བོ་ཨོ་ཐ་ནེ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་རྒན་ཁང་དཀར་ཚུལ་ཁྲིམས་རྒྱལ་མཚན་ལགས་དེ་རིང་འདིར་ཨ་རི་རླུང་འཕྲིན་ཁང་ལ་ཕེབས་ནས་ང་ཚོར་ཡ་ད་ཅིག་སྟོད་དིང་རི་ཤེལ་དཀར་ཁུལ་གྱི་ནང་ལ་ཡ་ཤེས་རིག་གི་གནས་སྟངས་དང་ད་ག་ནང་བཞིན་དེ་སྔ་མཁས་པ་སུ་བྱོན་ཡོད་མེད། ཨ་ནི་ཅིག་ཤེལ་དཀར་རྫོང་གི་འཛིན་སྐྱོང་དང་དེ་འདྲའི་སྐོར་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུ་བའི་ཆེད་དུ་ཕེབས་པ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རྣམ་རྒྱལ་ལགས་ཡིས་ང་ལ་དམིགས་བསལ་ཡིས་ད་འདི་འདྲའི་གོ་སྐབས་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་ངས་གང་ཤེས་པ་དེ་ཨ་ནི་ཞུ་གི་ཡིན། ཡིན་ན་གསལ་པོ་ཞིབ་པོ་ཞུ་གི་ཡོད་མ་རེད། ད་ལོ་རྒས་ཡིན་ཙང་། གནང་དང་རྒན། འདི་ནས་རྒན་ལགས་ད་ལྟ་རྒན་ལགས་ཕྱག་དེབ་འདི་གི་ནང་ལ་ཡ་ད་ལྟ་ཅིག་དེ་འདྲའི་ཅིག་གསུངས་ཤག་ཟུར་མཚོ་རུ་དེ་སྔ་སྐྱེས་བུ་དམ་པ་མང་པོ་སྐུ་བལྟམས་ཤིང་ལོ་རྒྱུས་ཤིན་ཏུ་ཆེ་བའི་ས་གནས་ཤིག་ཡིན་པར་མ་ཟད། ཕྱིས་སུ་གྲངས་ཀྱང་མི་ཆེ་བས་དེ་སྐོར་ཅུང་ཙམ་གསལ་བཤད་བྱས་ཚེ་འདི་ལྟར་ཞེས་གསུངས་ནས་དེའི་གཤམ་དེ་ནས་མར་ཨ་ནི་མཁས་པ་དེ་འདྲའི་ལོ་རྒྱུས་དེ་འདྲ་མང་པོ་ཅིག་མར་དྲངས་གནང་གི་འདུག་བྱས་ཙང་སྟོད་དིང་རི་ཤེལ་དཀར་ཁུལ་ལ་ཡ་ཅིག་སྐྱེས་བུ་དམ་པ་སུ་སུ་ཕེབས་ཡོད་ན། ད་དེ་གྱིས་ང་ཟུར་མཚོའི་སྐོར་གཅིག་པོ་རེད། ཨ་ནི་ད་ཨ་ནི་སྟོད་སྐོར་ལ་ནི་ད་དུས་སུ་ཁྱེད་རང་བཀའ་གནང་ནང་བཞིན་གསུངས་པ་ཡིན་ན། སྟོད་རྫོང་དཀར་ལ་རེད་བ། ང་ཚོའི་འཁྲིས་རེད། དེ་སྐྱིད་རོང་འཁྲིས་དེ་རེད། དེ་ལ་ནི་གངས་ཅན་གྱི་གྲུབ་པའི་དབང་ཕྱུག་རྗེ་བཙུན་མི་ལ་ཕེབས་ཡོད་རེད་བ། ཨ་ནི་ཇོ་བོ་ཅན་གྱི་གསུང་རྒྱུན་གནང་མཁན་ད་ལོ་ཙཱ་བ་ཆེན་པོ་ནག་ཚོ་ལོ་ཙཱ་བ་ཕེབས་ཡོད་རེད། ནག་ཚོ་ལོ་ཙཱ་བ་ནི་དཔེ་དེ་ལོ་ཙཱ་བ་ཆེན་པོ་ཆེན་པོ་རེད། ཨ་ནི་རྗེ་བཙུན་མི་ལའི་ད་ཟླ་བ་ལྟ་བུའི་སྲས་རས་ཆུང་པ་ཡང་དེ་ཕེབས་ཡོད་རེད་བ། ཨ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ཡང་དེར་འཁྲུངས་པ་རེད། འོ་དེ་འདྲས་ད་དེ་རྫོང་དཀར་ལ་ད་དེ་མི་མང་པོ་ཡོད་རེད་དེ། དེར་འཁྲུངས་ཡོད་རེད་བ། ཨ་ནི་ང་སྐྱེས་ས་ཟུར་མཚོ་ཡོད་རེད་བ། ཟུར་མཚོ་ནང་ལ་གཅིག་འཁྲུངས་ཡོད་རེད། ཁ་ས་སྤང་ལོ་ཙཱ་བ། སྤང་ལོ་ཙཱ་བ་ཟེར་དེ་ད་དཔེ་སྙན་ངག་ཁུངས་གཏུགས་ས་ཡོད་ན་མ་རེད། ད་ཁོང་རེད། ད་སྙན་ངག་ཙམ་མ་རེད། དཔེ་འགྱུར་མང་པོ་རེད། ཨ་ནི་ཁོང་གི་གང་ས་ད་དབོན་པོ་རེད། ཨ་ནི་ལོག་སྤྱོད་བྱང་ཆུབ་རྩེ་མོ་ཟེར། ཁོང་ནི་རྗེ་རིན་པོ་ཆེ་ཡང་བླ་མ་རེད་དེ། རྗེ་རིན་པོ་ཆེ་བླ་མའི་བླ་མ་རེད། ཨ་ནི་ལོ་ཆེན་གྲགས་པ་རྒྱལ་མཚན་ཡང་འཁྲུངས་པ་རེད། ལོ་ཆེན་གྲགས་པ་རྒྱལ་མཚན་ནི་བུ་ལོང་ཕྲིན་ལས་རྣམ་རྒྱལ་གྱི་དབུ་བླ་རེད། འོ་དེ་འདྲ་ཞིག་ཕེབས་ཡོད་རེད། ཨ་ནི་དེའི་རྗེས་ལ་ད་ཚང་མ་ཞུ་ཐུབ་ཡོད་མ་རེད་དེ། ཨ་ནི་ང་ཚོ་རྩིབས་རི་ཟེར་གྱི་ཡོད་རེད། རྩིབས་རི་ནང་ལ་ཨ་ནི་རྩིབས་རི་སྟོད་དེ་གང་ས་གཅིག་དེ་ཡོད་རེད་པ། གང་ས་ལྷ་གདོང་ཟེར་གྱི་ཡོད་རེད། དེ་ད་གང་ས་ཅིག་དེ་རྒོད་ཚང་མགོན་པོ་རྡོ་རྗེ་སྲས་ཀྱི་ཐུ་བོ། ཨ་ནི་རྒྱལ་བ་ཡང་དགོན་པ་འཁྲུངས་པ་རེད། རྒྱལ་བ་ཡང་དགོན་པ་ཟེར་ནི་ད་ས་དགེ་བཀའ་རྙིང་ཐམས་ཅད་རྩོད་མེད་ཀྱི་མཁས་པ་རེད། ཨ་ནི་རྩིབས་རིའི་ལྷོ་ཕྱོགས་དེ་ཨ་ནི་བོད་མཁས་པ་སྨོན་ལམ་དགེ་ལེགས་རྣམ་རྒྱལ་ཟེར་དེ་འཁྲུངས་པ་རེད། ལྷོ་ཕྱོགས་དེ་བོང་ཤོད་ཟེར་གྱི་རེད། ཨ་ནི་བོང་ཤོད་ཟེར་དེ་བོད་མཁས་པའི་མཚན་ལ་དངོས་གནས་བོང་མཁས་པ་ཟེར་གྱི་རེད། ཨ་ནི་མཇུག་མ་ཁོང་སྐད་གྲགས་ཆེན་པོ་ཆེན་པོ་ཆགས་ཡིན། མཚན་གྲགས་ཆེན་པོ་ཆགས་ཡིན་ཙང་ཨ་ནི་ཁོང་གི་ད་དེ་ང་དེ་ད་ལ་ཟེར་ན་བོད་བྱས་པ་རེད། ཨ་ནི་བོད་མཁས་པ་ཆགས་བྱས། ཨ་ནི་ཁོང་ནི་ད་དཔེ་ག་རེ་ཟེར་དགོས་རེད། ད་དེ་ད་དེང་རབས་ཀྱི་ད་ང་ཚོའི་སྙན་ངག་གི་དཔེ་བརྗོད་དང་སྙན་ངག་ག་ས་གདན་ཁྲི་དགོངས་རྒྱན་ཟེར་སྙན་ངག་མེ་ལོང་མའི་ད་འགྲེལ་བ་ཕུལ་དུ་བྱུང་བ་མཛད་མཁན་ཁོང་རེད། འོ་ད་ལྟ་དེ་ལ་སོགས་པའི་པ་ད་དེ་དཔེ་མཚན་ཡོངས་སུ་གྲགས་པའི་ད་བོད་རྒྱལ་ཡོངས་ལ་མཚན་ཡོངས་སུ་གྲགས་ཤིང་། ད་བོད་ཀྱི་རིག་གཞུང་མ་ཉམས་བར་དུ་མཚན་གནས་ཐུབ་མཁན་གྱི་ད་ནམ་ཡང་གྲོངས་རྒྱུ་མེད་ཀྱི། ད་ང་ཚོ་མི་མང་ཆེ་ལོ་ཁ་ཤས་ལོ་50 60་100་ཙམ་གྲོངས་འགྲོ་གི་རེད་དེ། ཁོ་ཚོ་ཇི་སྲིད་ནམ་གནས་བར་ད་གྲོངས་ཡ་ཡོད་མ་རེད། འོ་དེ་འདྲའི་སྐྱེས་བུ་དམ་པ་མང་པོ་ཕེབས་ཡོད་རེད། འོ་དེ་འདྲ་ཞིག་ཡིན། དེ་ནས་རྒན་ལགས་ད་ལྟ་ཁ་སང་དུ་བ་ཅིག་བཀའ་མོལ་གསུང་འཕྲོས་ཅིག་ལ་ཡ་ད་ལྟ་བོད་ནང་ད་དངུལ་ཆུ་བཟོ་འདོན་གནང་ཡས་ད་ག་ད་སྨན་གྱི་དེ་འདྲའི་མཁས་པ་ཅིག་ཡ་སྟོད་ལ་ཕེབས་པ་རེད་ཅེས་གསུངས་འདུག་བ། ཁོ་རང་ལོ་རྒྱུས་ག་འདྲ་རེད། ཨོ་ད་དེ་ང་དེ་གི་ཞུ་བ་བརྗེད་སོང་། དེ་ང་ཚོ་ཟུར་མཚོ་ཡོད་རེད་བ། ཟུར་མཚོ་ནང་ལ་ཨ་ནི་ནེ་ལུང་ཟེར་གྱི་ཡོད་རེད། དེའི་ནང་ལ་གྲུབ་ཆེན་ཨུ་རྒྱན་པ་ཕེབས་རེད། གྲུབ་ཆེན་ཨུ་རྒྱན་པ་ཟེར་མཁན་དེ་ད་ང་ཚོའི་གང་ས་དངུལ་ཆུ་ཟེར་མཁན་ཅིག་ཡོད་རེད། དངུལ་ཆུ་དུག་རོ་དེ་བཏུང་བྱས་སྨན་བཟོས་ཤིང་། ཨ་ནི་ང་ཚོ་ད་ལྟ་ག་རེ་ཟེར་རེད། རིན་ཆེན་རིལ་བུ་ལ་སོགས་དར་མ་ཐག་བསྟན་གྱི་འདུག་ག་འདི་སྐད་ཚང་མ་ཐུག་ས་ཁོང་རེད། ད་དཔེ་ཁོང་ནི་ཡང་དེ་རྒྱལ་བ་རྒོད་ཚང་པ་དང་ཨ་ནི་གང་ས་ཀརྨ་པ་གང་ས་ སྦ་ཞིག་སློབ་མ་རེད། དེ་ཡིན་ཙང་ད་ཁོང་འཁྲུངས་ས་དེ་འདི་ཡང་ཟུར་ཟུར་ནས་ལུང་རེད། ཨ་ནི་ཁོང་མཁས་པ་ཙམ་ཡང་མ་ཟད་ཁོང་དེ་སྐུ་ཚེ་མཇུག་ལ་དེ་གང་ཟག་གཅིག་ལ་ཞུ་བ་རེད། བུ་ཏྲ་ཟེར་མཁན་ཅིག་ཡོད་རེད། བུ་ཏྲ་དེ་ཡབ་བྱེ་བའི་དཀར་པོ་ཡུམ་རྫ་རི་སྨུག་པོ། སྲས་བུ་ཏྲ་སྤུན་བདུན་ཟེར་གནས་རྩ་རི་གནས་ལ་ཅིག་ཡོད་རེད། འོ་དེ་ད་ཤག་དེ་རེད། འདི་གང་ཟག་དེ་བྲག་ཨ་མོ་གད་རྒྱ་ཟེར་ཡོད་རེད། ད་འོ་དེ་ཅིག་ལ་ཁོང་བཞུགས་བྱས། ཨ་ནི་ད་ལྟ་འདི་ཀརྨ་པ་རང་བྱུང་རྡོ་རྗེ་ངོས་འཛིན་བྱེད་ས་དེ་དེ་རེད། དེ་ཡིན་ཙང་ད་ཀརྨ་པ་དེ་སྤྲུལ་སྐུ་དང་པོ་ཡིན་ཟེར་གི་རེད་བ། ད་དེ་སྐུ་ཕྲེང་གསུམ་པ་དེ་རེད་དེ། དེ་ངོས་འཛིན་གནང་མཁན་དེ་ད་ཡོངས་གྲགས་རེད། ང་ཚ་དེ་སུ་ལ་ཨུ་རྒྱན་པ་གནང་ཡོད། ད་གནང་ཡུལ་དེ་ང་ཚོའི་ལུང་པ་དེ་རེད། ད་དེང་སང་དེ་ཀརྨ་བཀའ་བརྒྱུད་ཀྱི་མཁས་པ་དང་མང་པོ་ཅིག་དེ་མ་གྲུབ་ཆེན་ཨུ་རྒྱན་མ་ག་མཚུར་ཕུ་ལ་ཕེབས་བྱས་འོ་དེ་འདྲའི་སྐད་ཆ་རེད་འདུག་ག་འདི་སྐད་ཁྱོན་མ་དག་རེད། ད་དེ་མང་པོ་ཅིག་མ་གང་ལྟར་ད་ཀརྨ་རང་བྱུང་རྡོ་རྗེ་དེ་ངོས་འཛིན་གནང་ས་དེ་ད་དེ་གང་ཟག་ང་ཚོ་ཟུར་ཟུར་བྱས་ཟུར་ཟུར་ད་མཚན་དངོས་གནས་ཞིབ་ཆ་བྱས་ན་དེ་ནབ་བྲག་ཟེར་གི་རེད། ཁྱེད་རང་གི་ཨ་ཞང་ལགས་ཀྱི་དེ་དགོན་པ་ཟེར་དེ་རེད། ལགས་རེད་ལགས་རེད། འོ་ད་དེ་རེད་དེ། ད་ཡིན་ནའི་མེད་ག་རེ་ཡིན་ནའི་མེད་ནའི་ཨ་ནི་དེ་སྤྲུལ་སྐུ་དེ་དེ་པད་དེ་ད་དངོས་གནས་ཞིབ་ཆ་བྱས་ན་ད་དེ་རག་གི་མེད་དེ། དངོས་གནས་བྱས་ན་ཁྱུག་དེ་རོགས་པ་ཞིག་རེད། གཙོ་བོ་དེ་ཀརྨ་རང་གཙོ་བོ་དངོས་གནས་དེ་ཀརྨ་ངོས་འཛིན་བྱེད་ཀརྨ་རོལ་པའི་རྡོ་རྗེ་བཞི་པ་དེ་མེད་ནའང་བསམ་གི་ཡོད་རེད། ད་དེ་ཁྱད་པར་ཡོད་མ་རེད་དེ། ད་ག་རེ་ཡིན་ནའི་མེད་ན་སྤྲུལ་སྐུ་དེ་ང་ཚོ་བོད་པ་ལ་དཔེ་ཆོས་དང་སྲིད་ལ་ཤུགས་རྐྱེན་ད་ཞེ་པོ་ཐེབས་བསྡད་རེད་བ། ལགས་རེད། དེ་ཡོང་ས་དེ་ང་ཚོ་ལུང་པ་རེད་ད། ལགས་ལགས་ལགས། དེ་ནས་ཡ་རྒན་ལགས་ད་ཡོངས་གྲགས་བ་ཅིག་ད་ཅིག་སྟོད་ཁུལ་གྱི་ལོ་རྒྱུས་དག་ཏུ་བཤད་དུས་ཙམ་ནས་གླང་མགོ་དམ་པ་སངས་རྒྱས་ད་ཅིག་སྐད་གྲགས་ཆེ་ཤོས་ཅིག་རེད། ད་ག་ནང་བཞིན་ད་མི་ལ་རས་པ་ཕེབས་པ་མ་གཏོགས་ཅིག་གི་ད་ལྟ་གོང་དུ་རྒན་ལགས་ཀྱིས་ད་ཅིག་སྐྱེ་བོ་དམ་པ་མང་པོ་ཞེ་པོ་ཅིག་གི་མཚན་བགྲངས་གནང་སོང་ང་། དེ་འདྲའི་ཡོངས་གྲགས་ཀྱི་ད་ལོ་རྒྱུས་ནང་ཞེ་པོ་ཅིག་གསལ་ཡོང་གི་མི་འདུག་ཨ། དེ་འདྲའི་མ་གསལ་བ་དང་དེ་ཅིག་ཡོངས་གྲགས་མེད་པ་དེ་ཅིག་རྒྱུ་མཚན་རུ་ཅིག་ག་རེ་ཡིན་ན། ད་དཔེར་ན་རེད་བ། ཕིང་ས་མ་རེད་ད། ད་ང་རང་ཚོ་སྟོད་པ་དེ་ཡོན་ཏན་ཡོད་མཁན་མི་མེད་ཡིན་ཙང་དེ་ཆགས་རེད་བ། ཕ་དམ་པ་སངས་རྒྱས་ནི་ང་ཚོ་སྟོད་པ་མ་རྒྱ་གར་རེད་བ། ད་དཔེ་དེ་ཡོངས་གྲགས་ལོ་རྒྱུས་ལ་ཞེ་པོ་གསལ་ཡོད་རེད་ད། ད་ང་རང་ཚོ་སྟོད་པ་དེ་ལ་ཡོན་ཏན་མེད་པ་ཆགས་ཕྱིས་སུ་ཁྱོན་ཅིག་ད་ལུང་པ་ཧ་མ་གོ་བྱས། ཨེ་ནི་ད་ལྟ་ས་གནས་དེ་གའི་ཡང་གང་ཟག་ད་དཔེར་ན་དབུས་གཙང་ལ་ཁམས་པ་ལ་སོགས་མཁས་པ་ཚང་མ་ཧ་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་རེད་དེ། ས་གནས་ག་པར་ཡང་ངོས་བཟུང་ཐུབ་ཡོད་མ་རེད། ས་གནས་དེ་མི་མེད་པ་ཡིན་ཙང་། ང་ས་གནས་དེ་མི་ཡིན་ཙང་དེ་རེད་ཟེར་ཨོ་དེ་བཤད་ཐུབ་ཡོད་རེད་བ། རྩ་བའི་ཆ་ནས་ད་དེ་གིན་གོང་དུ་དྲངས་པའི་ཅིག་འདུག་བ། གང་ཟག་བླ་མ་དེ་འདུག་བ། འདི་སྐད་རྗེ་བཙུན་རིན་པོ་ཆེ་ཙོང་ཁ་པ་ལས་ཆེ་བ་མིན་ན་ཆུང་བ་ཡོད་མ་རེད། ཨོ་དེ་འདྲ་ཞིག་རེད་ད། དེ་ནས་རྒན་ལགས་སྤྱིར་བཏང་ད་ལྟ་ཁོང་ཚོ་ན་ད་སྟོད་ཁུལ་མི་དེ་གི་དེ་ད་རིག་གནས་དང་དེ་འདྲས་ད་ལ་ཡ་དེ་ཙམ་དོ་སྣང་མ་བྱུང་གི་གནས་སྟངས་ཅིག་རེད་འདུག་བ། ལགས་རེད། ཕལ་ཆེར་འདི་འདྲས་ཅིག་ད་ལོ་རྒྱུས་འདུག་བལྟས་ཚོ་འདི་འདྲས་རེད་ཤག་འདི་ཅིག་གི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་རྐྱེན་བྱས་ནས་བྱུང་བ་རེད་པས། ཡང་མིན་ན་ཁོ་ཅིག་ག་རེ་ཟེར་དགོས་རེད། རིག་གནས་དེ་ཚོ་དར་སྤེལ་མ་བྱུང་བའི་རྐྱེན་གྱིས་བྱུང་བ་རེད། དེ་རྐྱེན་རུ་ཅིག་ག་རེ་བྱས་བྱུང་བ་ཡིན་ན། སྔོན་མ་ཡག་པོ་བྱུང་བ་རེད། ཕྱིས་སུ་ང་སྟོད་པ་དེ་ཡོད་རེད་བ། སྟོད་པ་དེ་ཡིན་གཅིག་སོ་སོའི་ལུང་པའི་མི་ལ་ཆ་མ་བཞག་བྱས། ཨ་ནི་ཡིན་གཅིག་མིན་གཅིག་མ་གའི་ག་རེ་ཟེར་དགོས་རེད། བླ་མ་འདྲ་པོ་ཁམས་རིགས་འདྲ་པོ་དང་། ཨ་ནི་ད་དེ་དབུས་དཔེར་ན་ད་དེ་ལ་གི་མི་དེ་འདྲས་འདྲ་པོ་དང་། ཨ་ནི་དེ་འདྲས་ལ་ཆ་བཞག་ད་ག་ས་སོ་སོའི་ལུང་པའི་མི་ལ་ཆ་མ་བཞག་བྱས། དེ་ཆ་མ་བཞག་ཡིན་ཙང་སོ་སོའི་ལུང་པའི་མཁས་པ་དེ་ལུང་པ་བསྡད་ཀྱི་ཡོད་མ་རེད་བ། དེའི་རྐྱེན་བྱས་ནི་ཁམས་པ་དེ་སོ་སོའི་ལུང་པའི་མི་ལ་ཞེ་པོ་ཅིག་མཐོང་བཞག་གི་རེད་བ། མཐོང་བཞག་ཙང་ཁོ་ཚོ་སློབ་སྦྱོང་བྱས་སོ་སོའི་ལུང་པ་ལ་ཕྱིན་ཆོས་འཆད་སྤེལ་བྱས་ཡག་པོ་བྱུང་བ་རེད། ད་ང་ཚོའི་ལུང་པ་ལ་ཞེ་པོ་ཞེ་པོ་སོ་སོའི་ལུང་པའི་མི་ལ་ཆ་འཇོག་བྱེད་ཀྱི་ཡོད་མ་རེད། དེ་མ་བྱས་ཡིན་ཙང་དེ་ག་ས་ཕྱིས་སུ་རིག་གཞུང་རྒྱ་ཆེན་པོ་མི་ཡོང་བའི་རྒྱུ་མཚན་དེ་ད་སོ་སོའི་ལུང་པའི་མི་སྤེལ་གྱི་མེད་ཙང་དེ་འདྲ་ཅིག་ཆགས་པ་རེད། དེ་ནས་རྒན་ལགས་ད་དཔེར་ན་སྐྱེས་བུ་དམ་པ་མང་པོ་དེ་ཕེབས་ཡོད་དུས་ཙང་ནས་ཁོ་རང་ཚོ་གི་ད་གནས་ས་ཡིན་ནའི་རེད། དགོན་པ་ཡིན་ནའི་རེད། དེ་འདྲས་ད་ཏན་ཏན་ཡོད་དགོས་ཀྱི་རེད་བ། ལགས་རེད། དེ་ནས་ཙང་ཅིག་གི་དིང་རི་ཤེལ་དཀར་ཁུལ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བཤད་གྲྭ་ཡིན་ནའི་རེད། དགོན་སྡེ་ཡིན་ནའི་རེད། བཙུན་དགོན་ཡིན་ན་དེ་འདྲའི་མང་ཉུང་ག་འདྲ་རེ་བྱུང་ཡོད་ན། ད་དེ་མང་པོ་ཞེ་དྲག་རེད་དེ། ད་ཡིན་ན་ཡང་དིང་རི་ཤེལ་དཀར་ཁོངས་ལ་ད་དེ་དགོན་པ་ལ་མང་པོ་ཡོད་རེད་དེ། ཕྱིས་སུ་འགྲོ་བ་ཡིན་ན་དཔེར་ན་དེ་ཆེ་ཤོས་དེ་གཅིག་རེད་བ། ཁ་ས་ཤེལ་དཀར་ཆོས་སྡེ། ཤེལ་དཀར་ཟེར་མཁན་དེ་དེ་ད་བྱང་བདག་དང་ལྷོ་བདག་ཟེར་གཉིས་བྱུང་བ་རེད། ལྷོ་བདག་གི་ཕོ་བྲང་ཡོད་ས་དེ་རེད་བ། ཨོ་དེའི་ནང་ལ་ཨ་ནི་ཤེལ་དཀར་ཆོས་སྡེ་ཟེར་གྱི་ཡོད་རེད། དེ་ལ་ཤེལ་དཀར་ཆོས་སྡེ་ལ་གྲྭ་པ་300ཐམ་པ་ཡོད་རེད། དེ་ཤེལ་དཀར་ཡི་ནི་ཤེལ་དཀར་ཞབས་ཁོངས་ནས་དེ་ཕུང་གསུམ་ཡོད་ན་གཅིག་དེ་བཅུག་དགོས་རེད། ཡང་དེ་ད་ང་ཚོ་ཁྱིམ་དེ་ཡག་པོ་དང་མ་རེད་དེ། ཡང་རི་ཡང་ཡོད་རེད། རི་ཡང་མེད་ཅིག་ཡོད་རེད། ད་དེ་དངོས་གནས་ཅིག་རི་ཡོད་མ་རེད། དེ་ལུགས་སྲོལ་བྱུང་འདུག་ཨ་ནི་གང་སྐོར་རེད། ཡང་དེ་རི་ད་ཁུངས་བཙུན་པ་ཁུངས་ཡག་ཟེར་དེ་པས། འོ་དེ་སྐད་བཙུགས་དགོས་རེད། འོ་དེའི་ནང་ལ་དེ་ཆེན་པོ་ཅིག་རེད་བ། ཨ་ནི་དེའི་ནང་ལ་ཡང་སྟོད་ལ་ཡང་ཕེབས་ཀྱི་ཡིན་ན་གང་ཅིག་ཡོད་རེད་བ། གང་ས་དེ་གང་ས་རྫོང་དཀར་ཡོད་རེད་བ། རྫོང་དཀར་ཆོས་སྡེ་ཆེན་པོ་རེད། ད་ཕྱིས་སུ་བྱུང་བ་རེད། ད་དཔེར་ན་དེ་འབྲུག་པ་བཀའ་བརྒྱུད་པའི་ཨ་ནི་ཁྲི་དཔོན་རིན་པོ་ཆེ་ཟེར་གྱི་ད་དེ་རྩིབས་རི་ལས་བྱུང་བ་རེད། འདི་ཁོང་སྟོད་པ་མ་རེད། ད་ཡང་ལ་དྭགས་པ་རེད། ལ་དྭགས་མ་བྱས་བྱས་ཨ་ནི་ཁོང་གིས་དེ་རྩིབས་རི་ལ་ཨ་ནི་ཆོས་འཁོར་མང་པོ་བསྐོར། ཨ་ནི་བསྐོར་བྱས་ཨ་ནི་མ་གི་ནི་ད་ལྟ་འབྲུག་པ་བཀའ་བརྒྱུད་པའི་འབྲུག་ཆེན་རིན་པོ་ཆེ་ཡང་ཡར་ཆོས་ཞུ་བར་ཕེབས་ཡོད་རེད། ཨ་ནི་ད་འབྲུག་པ་བཀའ་བརྒྱུད་པའི་ད་བླ་མ་གཙོ་བོ་ཁོང་ཆགས་བསྡད་རེད། ཁོང་འདུག་སེ་ཆོས་འཁོར་མང་པོ་བསྐོར་བ་རེད། དེ་བསྐོར་ས་དེ་རྩིབས་རི་རེད། ཨོ། ད་ཁོང་ཡང་ཆུང་ས་ང་ཚོ་སྟོད་པ་མ་རེད་བ། ད་ཡིན་ན་སྟོད་པས་ཁོང་ལ་ཐུགས་བསྐྱེད་ཕུལ་ཡོད་རེད། དེ་ཕུལ་ལ་བརྟེན་ནས་རྩིབས་རི་ཆོས་འཁོར་ཟེར། ད་དཔེར་ན་ཆ་བཞག་ན་འབྲུག་པ་བཀའ་བརྒྱུད་པའི་ད་དཔེ་ཆ་པོད་30སོ་གྲངས་ཅིག་གི་པར་ཤིང་བཞེངས་ཡོད་རེད། ད་དེ་པོད་30ཞིག་ཚང་མའི་དཀའ་ལས་ཁག་པོ་རེད། ད་ཤིང་པར་འོ་དེ་སྐད་ད་དིང་རི་དང་ཤེལ་དཀར་ངོས་ཀྱི་གང་ཟག་ད་མི་ཚང་ཚོས་ཁྲི་དཔོན་རིན་པོ་ཆེ་ལ་ཕུལ་བྱས་བཙུགས། ཨ་ནི་རྩིབས་རི་ནི་རང་ཟེར་གྱི་ཞིག་རེད། འོ་དེའི་ནང་ལ་བཞག་ཡོད་རེད། ད་པར་ཤིང་དེ་ད་ལྟ་རེད་བ། ཕྱེད་ཀ་ཤར་ཁུམ་བུ་ལ་བྱས། ཕྱེད་ཀ་ད་མ་ག་ལྷག་བསྡད་འདུག་བ། འོ་དེ་འདི་རེད། ད་གང་ལྟར་སྟོད་པ་ལ་ནུས་པ་ཞེ་པོ་ཅིག་ཡོད་རེད་དེ། སོ་སོ་ལུང་པ་ལ་ཞབས་ཕྱི་ཞུ་མ་ཐུབ་པ་ཡིན་ཙང་། འོ་དེ་འདྲ་རེད་དེ། རྩ་བའི་ད་གཞན་པ་ལ་ད་བཙུན་དགོན་ལ་ད་ཆུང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 ་རེད་དེ། མི་ན་རྒྱ་ཆེ་བ་འདྲ་པོ་ཞིག་བཤད་ཀྱི་ན་འོ་དེ་འདྲ་འདྲ་པོ་ཞིག་ཡོད་རེད། དེ་སྔོན་ལ་རེད་བ། དེ་ག་ལ་ཤེལ་དཀར་ནང་ན་གླིང་དཀར་རིན་པོ་ཆེ་ཟེར་བྱུང་བ་རེད། འོ་དེ་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གང་ཟག་དངོས་སློབ་རེད། ཁོང་པཎ་ཆེན་བཅུ་པ་དངུལ་ཆུ་རིན་པོ་ཆེ་འདུག་བ། དངུལ་ཆུ་རིན་པོ་ཆེ་རྩ་བའི་བླ་མ་ཁོང་རེད་ད། དངུལ་ཆུ་རིན་པོ་ཆེ་ཁོ་རང་རྣམ་ཐར་བྲིས་ཤག་ཨ་ནི་ཁོ་རང་ཤེལ་དཀར་ལ་ཕེབས་བྱས། ཨ་ནི་ཤེལ་དཀར་རྡོ་རྗེ་འཆང་ཟེར་འདུག་བ། ད་ང་ཚོ་དེ་སྟོད་པས་དེ་དངུལ་ཆུ་རིན་པོ་ཆེ་གི་བླ་མ་དང་སོ་སོ་རུ་བའི་མི་རིགས་ཤིག་ཁྱོན་དྲན་གྱི་ཡོད་མ་རེད། ཨོ། ད་གང་ལྟར་པཎ་ཆེན་སྐུ་ཕྲེང་བཅུ་པའི་རྩ་བའི་བླ་མ་དངུལ་ཆུ་རིན་པོ་ཆེ་ཡོངས་འཛིན། དངུལ་ཆུ་རིན་པོ་ཆེ་འདི་ད་ཡོངས་འཛིན་འདི་ད་ང་ཚོའི་ལུང་པ་ནས་རེད། དེ་སྤྲེལ་ར་བ་རེད། ཕ་རུ་སྤྲེལ་ར་བ་རེད་བ། ཨོ་སྤྲེལ་ར་བ། ཨོ་ད་དང་པོ་སྤྲེལ་ར་སྤྲུལ་སྐུ་ཟེར་བ་རེད། ད་རྗེས་སུ་དེ་ཤེལ་དཀར་ནང་ལ་གླིང་དཀར་ཟེར་གྱི་ཡོད་རེད། དེ་བཏབ་བྱས་ཨ་ནི་རྗེས་སུ་གླིང་དཀར་རིན་པོ་ཆེ་ཟེར་དེ་རེ་ཞུ་དགོས་རེད། གང་ལྟར་མཁས་པ་ཆེན་པོ་ཞེ་པོ་བྱུང་ཤག་ཨོ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་མ་གཏོགས་རྫ་རིན་པོ་ཡོད་རེད་པ། ལགས་རེད་པ། ད་རྫ་རིན་པོ་ནི་ཨ་ནི་དེ་རྙིང་མ་རེད་པ། དེ་གལ་ཆེན་པོ་རྫ་རིན་པོ་བླ་མ་རྩ་ཆེན་པོ་ཅིག་ཕེབས་རེད། རྫ་སྤྲུལ་རིན་པོ་ཆེ། འོ་དེ་ནི་ང་སྟོད་པ་རེད། ཡང་ཁོང་གི་འཁྲུངས་ས་ཁ་བདེ་རེད། ཤེལ་དཀར་ཁ་བདེ། ཤེལ་དཀར་ཁོང་ཨ་ནི་ཁོང་གི་ཆོས་སྤེལ་བྱས་ནས། ཨ་ནི་ཁོང་གི་སློབ་དེ་གང་ཟག་ཤར་པའི་ལུང་པ་སྟོང་པོ་ཆེ་ཟེར་ཕྱག་བཏབ་པ་རེད། ད་ཤར་པའི་ཆོས་ཅིག་ཡོད་རེད་བ། དེ་རྫ་རིན་པོ་ལ་ཐུག་རེད་ཡང་། དེ་འདྲ་བྱས་ནས་རྙིང་པའི་ཆ་ནས་ཆ་བཞག་ན་དེ་ཞེ་པོ་གལ་ཆེན་པོ་རེད། ཨ་ནི་རྫ་རིན་པོ་འོ་དེ་ཅི་ཟེར་གྱི་ཡོད་རེད། ཁ་སང་བྲག་སྟོད་ཟེར་གྱི་ཡོད་རེད། བྲག་སྟོད་དེ་གང་ཟག་ཏཱ་ར་ནཱ་གདན་ས་ཟེར། ཏཱ་ར་ནཱ་ཟེར་སྐད་གྲགས་ཆེན་པོ་དེ་གདན་ས་རེད། ཏཱ་ར་ནཱ་དེ་ད་ལྟ་རྒྱ་གར་ཆོས་འབྱུང་ཟེར་གྱི་མི་འདུག་ལགས་རེད་པ་ལགས། འོ་དེ་བརྩམས་ས་བྲག་སྟོད་རེད། ད་ང་ཚོ་ལུང་པ། ཨ་ལེ། དེ་ལ་བྲག་སྟོད་ནང་ལ་ཡང་ཏཱ་ར་ནཱ་དེ་ཆོས་འབྱུང་བརྩམས་ནི་རེད། འོ་ཏཱ་ར་ནཱ་ད་དེ་བཞུགས་གདན་ས་རེད་པ་དེ། ཁོ་རང་དེ་བཞུགས་བྱས་ཨ་ནི་བྲག་སྟོད་ལ་བརྩམས་ཟེར་འདུག་བ། ད་ང་རང་སྟོད་པ་ཚོ་ཁྱོན་ནས་ཧ་གོ་མ་རེད། འོ་དེ་ད་དེ་ད་བྲག་སྟོད་དེ་སྔོན་མ་རྩ་ཆེན་པོ་ཞེ་པོ་བྱུང་སོང་བ། འོ་དེ་ད་རྗེ་བཙུན་ཏཱ་ར་ནཱ་ཐ་དེ་ཡོངས་སུ་གྲགས་པའི་མཁས་པ་རེད། ཁོང་ཡང་འདས་འཁྲུངས་ཡུལ་དེ་མ་རེད་དེ། འདི་ལ་བཞུགས་བྱས། ཨ་ནི་རྒྱ་གར་ཆོས་འབྱུང་ཟེར་ད་དཔེ་རྒྱ་གར་ཆོས་འབྱུང་ལྟ་ས་ཡོད་ན་མེད་ན་དེ་རེད་བ། ལ་ད་གཞི་བཞག་ས་དེ་ད་ཆོས་འབྱུང་གི་གཞི་བཞག་ས་དེ་ཏཱ་ར་ནཱ་ཐ་ཆོས་འབྱུང་རེད་བ། རྒྱ་གར་གྱི་སྐོར་ལ་རེད་ད། རྒྱ་གར་ཆོས་འབྱུང་། འོ་དེ་བརྩམས་ས་དེ་ང་བཙུན་པ་རེད། ད་བྲག་སྟོད་དེ་རེད། འོ་དེ་འདྲ་བྱས་ནི་ད་སྔོན་མ་གལ་ཆེན་པོ་ཞེ་པོ་ཆགས་འདུག་བ། ཕྱིས་སུ་སོ་སོ་ལུང་པའི་རྗེས་འཇུག་པ་བྲག་སྟོད་དེ་བྲག་སྟོད་རིན་པོ་ཆེ་ཟེར་ཡང་ཁོ་ཚོ་ཡང་ཏཱ་ར་ནཱ་ཐ་དེ་གི་གང་ས་དེ་ཆོས་འབྱུང་རྩ་བའི་མིང་ཧ་གོ་མ་རེད་ད། འོ་དེ་འདྲ་ཅིག་རེད། དེ་འདྲའི་གི་གནས་སྟངས་ཆགས་ཡས་དེའི་རྐྱེན་ལ་ད་དཔེར་ན་ད་ལྟ་ཅིག་གི་བྲག་སྟོད་ལ་ཏཱ་ར་ནཱ་ཐ་ཕེབས་ནས་དེ་ཏཱ་ར་ནཱ་ཐའི་ཆོས་འབྱུང་བརྩམས་པ་ད་དེ་འདྲའི་ད་གང་ལྟར་མཁས་པའི་བྱ་བ་མཛད་སའི་གི་གནས་མང་པོ་ཞིག་འདུག་བ། ཡོད་ཡོད། ཡིན་ན་ཡང་ད་ལུང་པ་ཁོ་རའི་ནང་ལ་ཡང་དེ་འདྲའི་གི་མང་ཚོགས་ཀྱིས་དེ་འདྲའི་གི་ཐོག་ལ་ཡང་ད་ག་རེ་ཟེར་དགོས་རེད། དོ་སྣང་མ་བྱས་པ་ཟེར་ནའི་རེད། སེམས་ཁུར་མ་འཁྱེར་བ་ཟེར་ནའི་རེད། དེ་འདྲའི་ཡོང་ཡས་དེ་ཁོ་རང་སྤྱི་ཚོགས་ཁོ་རང་གནས་སྟངས་དེ་བསམ་ད་མང་ཆེ་སྟོད་ཁུལ་དེ་མང་ཆེ་ག་རེ་ཟེར་དགོས་རེད། ཅིག་གི་ཞིང་འབྲོག་དང་ཞིང་འབྲོག་གི་ད་ཅིག་མི་མང་རེད་འདུག་བ། ལགས་རེད། དེ་ཙང་ནས་ཁོ་རང་ཚོ་ད་ཞིང་འབྲོག་གི་ལས་ཀའི་སྒང་ལ་ཡ་ད་ཅིག་སྒོར་འཁོར་ནས་འདུག་ལས་ནས་བྱས་པ་ཡིན་ན་ཡང་ཁོ་ཅིག་མི་ལུང་པ་ཁོ་རང་མིའི་གཤིས་ཀ་ཁོ་རང་ལ་སློབ་སྦྱོང་བྱེད་ཡས་ཀྱི་གོམས་གཤིས་མེད་པའི་རྒྱུ་མཚན་ན། དེ་གཙོ་བོ་དེ་རེད་དེ། ད་འགོ་ཁྲིད་ཅིག་མ་བྱུང་བ་རེད་བ། འགོ་ཁྲིད་མཁན་ཅིག་དགོས་རེད་བ། ཨ་ནི་ཕྱིས་སུ་དཔེར་ན་ད་ཁྱེད་རང་མཁྱེན་གྱི་རེད། གང་ཟག་གཅིག་བྱུང་བ་རེད། གང་ཟག་ཀ་ལེབ་དྲུང་ཟེར་སྐད་གྲགས་ཆེན་པོ་ཡོད་བ། ལོ་ལོ་ལོ། ཁོང་ད་འཁྲུངས་ས་ད་ད་ལྟ་ཅིག་དེ་གཞིས་ཀ་རྩེ་དེ་རེད་ཤག་གཞིས་ཀ་རྩེ་དེ། དེ་ཁོང་ཀ་ལེབ་རྩེ་ཕ་རི་ནང་ལ་ཀ་ལེབ་རྩེ་གི་ཅིག་དགོན་པ་ཞིག་འདུག་བ། དེའི་དྲུང་ཡིག་གནང་བྱས། ཕྱིས་སུ་ཁོང་ཡར་ཕེབས་བྱས་ང་ཚོའི་སྐུ་རག་ལ་བཞུགས་ཡོད་རེད་བ། དིང་རི་སྐུ་རག་སྐུ་རག་ལ་ཟེར། དེ་དིང་རི་རེད་བ། དེ་དིང་རི་དེ་དིང་རི་སྒང་ག་དེ་ད་དིང་མ་ལྔ་བརྒྱད་བསྟི་གནས་དེ་རེད་བ། དེ་གྲོང་ཁྱེར་ཞིག་རེད་དེ། དེ་ཨ་ནི་སྐུ་རག་ཟེར་གྱི་གྲོང་གསེབ་ཅིག་ཡོད་རེད། དེ་ལ་ཁོང་བཞུགས་བྱས་ཨ་ནི་སྟོད་པ་དེ་སྐུ་རག་དགེ་རྒན་ཟེར་རེད། ཨ་ལས། ཨ་ནི་ཁོང་གིས་དཔེ་མང་པོ་བྱས་པ་གནང་བྱས་སྟོད་པའི་ནང་ལ་ཡང་ཡིག་རྩིས་མཁས་ཅན་མང་པོ་བྱུང་བ་རེད། དཔེར་ན་ཤེལ་དཀར་གླིང་པའི་བཀའ་ད་དེ་ལྷ་ས་བྱ་རུ་ཙམ་གྱི་ཤེལ་དཀར་གླིང་པ་ཡོད་བ། ལོ་ལོ། འོ་དེ་དང་དེ་སུ་བ་ད་མཁས་པ་མང་པོ་ལ་ཨ་ནི་ག་ས་ད་ཡི་གེ་མཁས་པ་མང་པོ་ཨ་ནི་གསོ་སྐྱོང་གནང་ཡོད་རེད་ཁོང་། འོ་དེ་གནང་ས་དེ་ཡང་ང་ཚོ་གང་ས་དེ་དེ་རེད་གང་ས། སྐུ་རག་དིང་རི་སྐུ་རག་རེད། དེ་རེད། ཨ་ནི་ད་ལྟ་རྒྱ་ནག་ནང་ལ་སྐད་གྲགས་ཆེན་པོ་རྡོ་རྗེ་རྒྱལ་པོ་ཟེར་གྱི་སྐད་གྲགས་ཆེན་པོ་ཞིག་འདུག་བ། ལོ་ལོ་ལོ། ཨོ་ཁོང་ཡང་སྐུ་རག་དགེ་རྒན་སློབ་མ་རེད། ཨ་ལས། ཨོ་དེ་འདྲ་བྱས་ན་ཡང་ཁ་ཤས་བྱུང་ཡོད་རེད། ལགས་སོ། དེ་ནས་རྒན་ལགས་ད་ཅིག་གི་དཔེར་ན་ད་ལྟ་ཤེལ་དཀར་རྫོང་ཟེར་དེ་དཔེར་ན་ད་ཅིག་གི་བོད་ཀྱི་སྟོད་ཁུལ་ལ་ཡ་རྫོང་ཁག་ཆེ་ཤོས་ཅིག་རེད་འདུག་བ། ལགས་རེད། བྱས་ཙང་ད་རྫོང་ཁག་ཆེ་ཤོས་འདི་རྫོང་ཁག་ཁོ་རང་གི་འཛིན་སྐྱོང་གི་ལམ་ལུགས་དང་ཏན་ཏན་ཡོད་ཀྱི་རེད་བ། ལགས་རེད། འདི་རྒན་ལགས་ཅིག་ངོ་སྤྲོད་གནང་བ་ཡིན་ན་འདི་ཤེལ་དཀར་རྫོང་གི་འཛིན་སྐྱོང་གི་ལམ་ལུགས་ཚོ་ག་འདྲ་ག་འདྲ་ཅིག་ཡིན་ནམ། ད་ནང་འདི་ངོ་ན་ཤེལ་དཀར་རྫོང་འདི་གནད་ཆེན་པོ་ཞེ་པོ་ཆགས་ཡོད་རེད། གང་ཡིན་ཟེར་ན་འདི་ལ་དཔེར་ན་སྣར་ཐང་བཀའ་འགྱུར་བསྟན་འགྱུར་ཟེར་གྱི་འདུག་བ། ལོ་ལོ། པར་ཤིང་བཀའ་འགྱུར་བསྟན་འགྱུར་པར་ཤིང་དང་པོ་བརྐོས་ས་དེ་དབུས་གཙང་ཁུལ་ལ་རེད་དང་ཤེལ་དཀར་རེད། ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དངོས་གནས་སྣར་ཐང་བཀའ་འགྱུར་བསྟན་འགྱུར་དེ་པར་ཤིང་འདུག་ག་དེ་དངོས་གནས་ཤེལ་དཀར་བརྐོས་པ་རེད། འདི་སྣར་ཐང་གི་རེད་བ། དེ་འདྲའི་ནུས་པ་ཡོད་རེད། ཨ་ནི་དེ་ད་དེ་དཔེར་ན་ཤེལ་དཀར་དེ་ལ་གཅིག་ཡོད་རེད་ཁ་ཚ། ཤེལ་དཀར་མངའ་ཞབས་དེ་ལ་བཀའ་བློན་གནང་མཁན་མི་གསུམ་བྱུང་བ་རེད། ཚེ་སྒོ་བྱས། ཨ་ནི་ཤེལ་དཀར་གླིང་པ་བྱས། སྨན་སྟོད་པ་བྱས། འདི་གསུམ་གྱིས་བོད་གཞུང་བཀའ་བློན་གནང་ཐུབ་གནང་ཡོད། ཨ་ནི་ད་ཉེ་ཆར་བོད་ལ་བརྩམས་པའི་ད་སྐུ་དྲག་ལོ་རྒྱུས་འདུག་དེའི་ནང་ལ་དེ་གང་ཟག་སྨན་སྟོད་པ་དེ་གང་ཟག་ཡ་ག་ཡིན་ཟེར་འདུག་རུ་ཐོག་ལ་ཡིན་ཟེར་འདུག་དེ་མ་རེད་ད། དེ་སྨན་སྟོད་ཁོ་རང་ཟུར་རྫོང་ལ་ཡོད། སྨན་ཁབ་སྟོད་ས་ཞིག་ཡོད། དེའི་ནང་ལ་དེ་བྱུང་བས་འོ་དེ་འདྲས་རེད། འདིའི་ནང་ནས་ད་དེ་ཤེལ་དཀར་རྫོང་ཡོད་རེད་བ། ད་རྫོང་གི་འོག་ལ་གཙོ་དྲག་གསུམ་ཡོད་རེད། ད་དེ་ད་དཔེ་ད་ལྟ་ཆ་སྤྱི་འཐུས་བཟོ་རེ་ཞིག་རེད་ད། ད་སྤྱི་འཐུས་ངོས་ནས་ཡོང་མ་འདི་དེ་སྤོ་རོང་བྱས། ཨ་ནི་གང་ས་དེ་ཚེ་སྒོ་བྱས། ཤེལ་དཀར་ཆོས་སྡེ་བྱས། དེ་གསུམ་གཙོ་དྲག་གསུམ་དེ་རེད། དེའི་རྗེས་ལ་ཚོ་དཔོན་དྲུག་ཡོད་རེད། ཚོ་དཔོན་ཟེར་ན་ཡང་དེ་དེ་རིམ་པ་མ་གི་དེ་ལ་འདི་གང་ས་སྤོ་རོང་བྱས། ཤེལ་དཀར་བྱས། ཚེ་སྒོ་བྱས། བླ་བྲང་ཟེར་ན་བཀྲ་ཤིས་ལྷུན་པོ་བྱས། ས་སྐྱ་བྱས། དིང་རི་ཆེན་པོ་རེད་བ། འོ་དིང་རི་ཚོ་དཔོན་དྲུག་ཡོད་རེད། ད་ཉེ་ཆར་ཡང་མི་ཁ་ཤས་དིང་རི་ཚོ་དཔོན་དང་མཚམས་ཐག་ཚོ་དཔོན་གཉིས་དྲན་གྱི་འདུག་ག་མཚམས་ཐག་ཚོ་དཔོན་ཡོད་མ་རེད་ཟེར། དེ་སྐབས་དེ་དིང་རི་ཚོ་དཔོན་གནང་མཁན་མཚམས་ཐག་རེད། དེ་འདྲ་ཞིག་མཚམས་ཐག་ཚོ་དཔོན་ལབ་རེད་མ་གཏོགས་དིང་རི་ཚོ་དཔོན་མཚམས་ཐག་ཚོ་དཔོན་ཡོད་མ་རེད། ཨོ་དེ་འདྲ་རེད། ཨ་ནི་དེའི་འོག་ལ་གཞུང་རྒྱུ་རྒན་པོ་16ཡོད་རེད། རྒན་པོ་ཟེར་ན་ད་དེ་16ཡོད། ད་དཔེར་ན་ལོ་ལོ་རྒན་པོ་ཟེར་གྱི་ན་དེ་ཀོང་ཙ་རྒན་པོ་ཡོད་པ། ལོ་ལོ། ལ་ཀོང་ཙ་རྒན་པོ་ཟེར་གྱི། ད་དཔེར་ན་དེ་ཁང་གསར་ད་གི་ཁང་གསར། ད་གི་ཁང་གསར་དེ། འདི་དིང་རི་འོག་ཏུ་ད་གི་ད་དེ་གི་དེ་ཁང་གསར་བོང་ཤོད། བོང་ཤོད་ལ་བོང་ཤོད་ཁོ་ལ་བོང་ཙེ་རྒན་པོ་ཡོད། ད་རྒན་པོ་དེ་ཡང་ཁྱད་མཚར་ཡོད་རེད་ད། བོད་ལ་དེ་ཁང་གསར་གཞུང་སྒེར་ཆོས་གསུམ་ཡོད་རེད་པ། ལགས་རེད་པ། གཞུང་དང་ཆོས། རྒན་པོ་དེ་གཞུང་རྒྱུགས་མི་སེམས་བྱས་ཆོག་མེད་ཡང་། ཨོ་དེ་བྱས་ཟེར་ཡོད་རེད། དེ་འདྲ་ཡིན་ཙང་ད་ཁང་གསར་དེ། ཨོ་དེ་རྩ་བའི་ཏོག་ཙམ་ཅིག་དེ་རྫོང་དེ་དཔེ་སེར་སྐྱ་གཉིས་ཡོད་རེད། དེ་འོག་ལ་ད་དེ་ཅིག་ད་དབང་ཆ་ས་ཡི་དངོས་གཞི་ཡོད་ས་མ་རེད་དེ། དངོས་གནས་བྱས་ན་ཅིག་རྩིས་རྒྱག་དུས་ཅིག་བྱེད་དུས་གཙོ་དྲག་གསུམ་དེ་མཉམ་དུ་བྱེད་དགོས་རེད། ཨ་ནི་དེ་ཚོ་དཔོན་དང་དེ་ཅིག་བར་བ་ཁ་ས་རྒན་པོ་དེ་ཁྱེད་ཀྱིས་གཙོ་དྲག་ལ་བྱས་ན་ཁོ་ཚོ་ཆང་བུ་ཞུ་དགོས་རེད། ཨོ་འདི་འདྲ་རེད། ད་འཛིན་སྐྱོང་རོགས་པོ་ཅིག་འདི་འདྲ་རེད། ཨ་ནི་འདི་ད་འདི་གཞན་པ་ཞིག་ཡོད་མ་རེད། གཞུང་བཀའ་འབྲུག་ཟེར་གྱི་ཡོད་རེད་བ། གཞུང་འབྲུག་ཟེར་གྱི་ཡོད་རེད་བ། ལགས་ལགས། ད་བཀའ་འབྲུག་རྒྱུག་ཡ་རེད་བ། ལགས། བཀའ་འབྲུག་མང་ཤོས་དེ་གཞིས་ཀ་རྩེ་ཀ་ཁ་རེད། གཉིས་པ་ཤ་ཁ་རེད། ད་ངའི་དུས་ཐོག་ལ་ངའི་པཱ་ལགས་ཁོ་ཚོ་ད་རྒན་གཙོ་བོ་བྱས་ནས། ཨ་ནི་རྒྱ་ནག་ནས་ད་མ་ད་རྒྱ་མི་མང་པོ་ཡོད་རེད་བ། ཁོ་ཚོ་དོན་དག་ལ་ཤ་ཁ་ནས་བསྟན་འཛིན་མཁའ་འགྲོ་200000མ་བཏོན་སོང་བ། ད་དེ་ཤ་ཁ་གཅིག་པུ་བྱེད་ཐུབ་ཡོད་མ་རེད། ཨ་ནི་ཕར་རྫོང་ཁག་དང་དེ་ག་ནས་ཡོང་བྱས་འོ་ཐུག་ཚེ་མ་དེ་ག་གླ་སྤྲད་ཡོད་རེད། ད་ཤ་ཁ་ནས་ཕར་ན་ཁ་ས་དེ་ལྷ་རྩེ་པ་ལ་ཟླ་ཡང་གསུམ་སྤྲད་ཡོད་རེད་ད་ལ། འོ་ཐུག་ཚེ་ད་བཀའ་འབྲུག་ཞུ་བོ་ཅོག་བོད་གཞུང་གི་འོ་དེ་ཨ་ནི་གང་ས་དིང་རི་དམག་སྒར་ཡོད་རེད་བ། ལགས་རེད་བ། དིང་རི་དམག་སྒར་གྱི་ད་ཕྱོགས་ཆོས་བཤད་ཀྱི་འཛིན་ཆས་དང་མེ་མདའ་དང་དེ་གས་ཚང་མ་ཤ་ཁ་ཆོས་ནང་ལ་ཡོད་རེད། ཨོ་དེ་འདྲ་ཟེར་ད་རྫོང་གནས་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། ཨ་ནི་སྔོན་མ་དེ་སྔོན་ཡིན་ན་དེ་རྫོང་རེད་དེ། དེ་1058ནས་བཟུང་ནས་སྟོད་སྤྱི་ཆགས་པ་རེད། སྟོད་སྤྱི་ཟེར་དེ་ཡང་ནོར་ཤ་བོད་ནས་54ནས་ཟེར་དུས་དེ་54མ་རེད། དེ་58ནས་རེད། སྟོད་སྤྱི་ཟེར་ཆགས་དུས་ཨ་ནི་དེ་ཁ་ད་ཁ་ད་དེ་རོང་ཤག་བྱས་གཉའ་ནམ་བྱས་རྫོང་དགའ་སྐྱིད་རོང་དེ་གས་ཚང་མ་ཤ་ཁ་ཁྱབ་ཁོངས་ཆགས་རེད། ཨོ་བྱས་ད་སྟོད་སྤྱི་ཟེར་དེ་ག་ད་གཞུང་སའི་གི་ཐད་ཀར་ད་ཅིག་ལྟ་རྟོག་བྱེད་མཁན་གྱི་སྐུ་ཚབ་བཟོ་ཞིག་རེད། ད་སྤྱི་ཁྱབ་གཞུང་ཡོད་རེད་བ། ལགས། གཞུང་འོག་ལ་ད་ག་རེ་ཟེར་དགོས་རེད། ཐད་ཅིག་ཅིག་ཟེར། མངའ་སྡེ་ཟེར་དགོས་མ་རེད་པས། ལགས་རེད་བ། མངའ་སྡེའི་བློན་ཆེན་ཟེར་དགོས་རེད། ལགས། དེ་རེད་པ། ད་གང་སྟོད་ཁུལ་གྱི་སྤྱི་ཁྱབ་དེ་ཡིན་ཟེར་བ་རེད། ཁོ་དེ་ཅིག་ཕ་ནས་ཅིག་ལྷ་ས་ནས་ཚུར་བཏང་བཞག་ཨོ་དེ་རེད། ད་དེ་ད་རྫོང་དེ་རེད་བ། ལགས། སྔོན་མ་ཡིན་ན་དཔེར་ན་མདོ་སྨད་ཡིན་ན་མདོ་སྨད་སྤྱི་ཁྱབ་ཡོད་རེད་བ། ལགས་རེད་བ། དེ་ལ་བཀའ་བློན་གཅིག་ཡོད་རེད། ད་གཙང་སྤྱི་ཟེར་ཞིག་ཡང་གཙང་ཡོངས་རྫོགས་དེ་རིམ་བཞི་རེད། ཨ་ནི་གཙང་ཡོངས་རྫོགས་བཀོད་འདོམས་བྱེད། མངའ་རིས་ལ་སྒར་དཔོན་གཉིས་ཡོད་རེད། དེ་ཡང་རིམ་བཞི་རེད། ད་ཡང་ང་ཚོས་དེ་རྫོང་ཁག་དང་དེ་གའི་ཁུལ་དེ་གས་བཀོད་འདོམས་བྱེད་མཁན་དེ་ཤ་ཁ་རྫོང་དཔོན་གཉིས་དེ་དེ་ལ་སྟོད་སྤྱི་ད་རྫོང་ཙམ་མ་རེད། ཡང་མཐོ་པོ་སླེབས་ཚར་རེད། ཨོ་དེ་འདྲ་ཅིག་རེད། དེ་ནས་རྒན་ལགས་མཐའ་མ་དེ་ད་ཅིག་སྟོད་ཁུལ་ལ་ཡ་ད་སྤྱི་བཏང་གི་སྤྱི་ཚོགས་ཀྱི་འཕེལ་རིམ་དང་གནས་སྟངས་འདྲ་པོ་དེ་ཅིག་ལོ་རྒྱུས་དྲན་གསོ་རེ་གནང་མིན་ག་འདྲ་ཅིག་ཡོད་རེད། ད་དེ་ད་སྤྱི་ཚོགས་ལོ་རྒྱུས་ཟེར་ན་ད་དཔེར་ན་ཆ་བཞག་ན་དེ་ད་ཆབ་སྲིད་ཁོངས་ནས་མང་པོ་ཡོད་རེད། ད་དེ་རྩ་བའི་སྟོད་པ་དེ་མི་དྲང་པོ་རེད་བ། དྲང་པོ་ཅིག་བྱས་ཏེ་དེ་ད་དེ་ད་ཁོ་དེ་རེད་དེ་གི་ཅིག་རེད། མི་དྲང་པོ་ཡོད། སྟོད་པའི་མི་དེ་ཡང་མི་བརྟན་པོ་ཞིག་པོ་ཡོད་རེད། ཁོ་རང་གཅིག་རང་ཡིན་མ་གཏོགས་ཁ་ཕྱོགས་རོགས་པོ་དེ་དང་པོ་སོ་སོ་ཁ་ཕྱོགས་ཡོད་རེད་བ། དཔེར་ན་སྟོད་པ་དེ་དཔེར་ན་ད་དཔེར་ན་བྱས་ན་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ཡོད་རེད་བ། དེ་ལ་ངོ་རྒོལ་བྱེད་མཁན་ཚོ་ཤིན་ཏུ་ཉུང་ཉུང་རེད། གང་ཡིན་ཟེར་ན་དང་པོ་རང་ནི་དགའ་ལྡན་ཕོ་བྲང་འོག་ཡིན་ཙང་ད་ག་རང་ལ་རྦད་དེ་ད་ཁ་ཕྱོགས་དེ་ཡང་ འདི་ཆབ་སྲིད་དེ་ཁོ་ཟིན་ཡ་ཐུབ་ཀྱི་ཡོད་མ་རེད་དེ། ད་ཡིན་ན་ཡང་ང་ད་རྦད་དེ་ཡང་ཁ་ཕྱོགས་ཡང་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ད་ད་ལྟ་ཅིག་ཟེར་འདུག་བ། གང་ས་བཙན་བྱོལ་བོད་མི། བོད་མིའི་སྒྲིག་འཛུགས། ཨོ་སྒྲིག་འཛུགས། ཨོ་དེ་རེད་བ། ད་སྟོད་ཁུལ་ལ་ཡང་སྤྱི་བཏང་མི་ཆོས་དང་རིག་གཞུང་གི་དར་སྤེལ་ཆེན་པོ་དེ་འདྲའི་ད་མཁས་པ་ཕེབས་ཡོད་རེད། ད་ག་ནང་བཞིན་ད་སྟོད་ཁུལ་ནས་ཡང་ཅིག་ག་རེ་ཟེར་དགོས་རེད། གཞས་ཞབས་བྲོ་དང་དེ་འདྲའི་དར་ཁྱབ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨོ་དེ་རེད། དཔེར་ན་གཞས་ཆེན་མང་པོ་འདུག་བྱས་ཙང་དེ་ཚོ་ཡང་ཁོ་རིག་གནས་ཀྱི་ཁྱབ་ཁོངས་ར་པོ་ཅིག་ཡིན་དུས་ཙང་ནས་དེ་ཚོ་ག་འདྲ་རེ་ཅིག་མ་དར་སྤེལ་བྱུང་ཡོད་ན། ཨོ་དེ་གཞས་དེ་དཔེ་མི་སྲིད་ད་རིག་གནས་གལ་ཆེན་པོ་རེད། ང་ཚོ་སྤོ་རོང་ཡིན་ན་སྤོ་རོང་རྒྱ་གཞས་ཟེར་ཡོད་རེད། ཨ་ནི་དེ་ཤེལ་དཀར་ན་ཤེལ་དཀར་གཞས་ཆེན་ཡོད་རེད། ཨ་ནི་ད་རྒྱ་གཞས་ཡོད་རེད། ད་དེ་རྐྱེན་པས་དེང་རིག་པ་དེ་ངས་ད་བཤད་ཐུབ་ཡ་ཡོད་མ་རེད་དེ། དཔེར་ན་ཆ་བཞག་ན་ཨ་ཅེ་ལྷ་མོ་ཡོད་རེད་པ། ཨ་ཅེ་ལྷ་མོ། ད་ཨ་ཅེ་ལྷ་མོ་སོང་གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད་པ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡང་ངམ་རིང་ནས་ངམ་རིང་ཁྲིད་དེ་དེ་གང་ས་རི་སྟེང་ཟེར་དེ་འཁྲུངས་ཡོད་རེད་པ། ཁོང་གིས་ཨ་ཅེ་ལྷ་མོ་རྩོམ་པ་རེད་པ། ད་དེ་ཡང་དེ་ག་གཞས་དེ་ད་ཨ་ཅེ་ལྷ་མོ་ནི་བོད་པའི་གཞས་ཀྱི་ཚབ་མཚོན་རེད་པ། ད་ཡོད་ན་མེད་ན་རེད་པ། ལགས་རེད། ཨོ་དེ་ཡང་བཏོན་ནས་བྱུང་བ་རེད་པ། ཨོ་ང་ཚོས་ད་ལྟོས་ད་ངམ་རིང་རེད་ད། ཨོ་དེ་འདྲ་ཡིན་ཙང་ད་ངས་གཞས་ལ་བཤད་ཐུབ་མ་རེད་དེ། རྩ་བའི་དེ་རྦད་དེ་གཞས་ཀྱི་ཆ་ནས་ཨ་ནི་ལུང་པ་རེ་གཞས་བཏང་གི་རེད། བལྟས་ན་གཞས་འགྲན་བསྡུར་བྱེད་ཀྱི་རེད། ཚན་རིག་བྱས་ཤེས་དགོས་རེད། དེ་ནི་ད་དེ་ངས་ད་བཤད་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ཚིག་སྙན་པོ་ཡོད་རེད། དེ་ནི་དབྱངས་སྙན་པོ་ཡོད་རེད། ཞབས་བྲོ་རྒྱག་ཡོད་རེད། འོ་དེ་རྐྱེན་པས་རྦད་དེ་ད་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་པ་ག་ཟེར་དགོས་རེད། སྲུང་སྐྱོབ་བྱེད་དགོས་ཡ་ད་རིག་གཞུང་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ་རྒན་ལགས། ཨ་ནི་ད་རིང་ང་ཚོ་འདུག་བྱས་དམིགས་བསལ་གྱི་ད་ག་ཅིག་ག་རེ་ཟེར་དགོས་རེད། ད་ཤེལ་དཀར་དིང་རི་གི་ད་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། རྒན་ལགས་ཐུགས་རྗེ་གནང་། ཨ་ནི་ད་རིང་དངོས་གནས་བྱས་ན་དིང་རི་ཤེལ་དཀར་ལ་དེ་གའི་སྐོར་ལ་ང་ལ་ཁྱེད་རང་རྣམ་རྒྱལ་ལགས་ཁྱེད་རང་ཡག་ག་མཁྱེན་གྱི་ཡོད་རེད་དེ། ད་ང་ལ་ང་ལོ་རྒན་པ་ཡིན་ཙང་ཁྱེད་རང་གིས་ང་ལ་འདུག་སེ་ད་སྐད་ཆ་བཤད་ཡའི་གོ་སྐབས་ཤིག་གནང་བ་དེ་ལ་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡོད།